བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ཨ་ནི་གཟའ་སྤེན་པ། གཟའ་སྤེན་པ་རེད། ད་ང་ད་རིང་དེ་ཞོགས་ཀས་དེ་ང་སྔ་པོ་རུ་གཉིད་སད་ཟེར་བ། བྱིའུ་དེ་ཚོ་ལ་ཁ་ལག་བྱེད། ཁ་ས་དེ། ཞོགས་ཀས་སྔ་པོ་རུ་ཅིག་ལངས་ཡིན་ར། ཨ་ནི་གཉིད་ཡག་པོ་ཤོར་མ་སོང་གས། དེ་སྐོར་ངས་དེ་བདེ་བ་ཞིག་བཞག་དེ་སྐོར་ངས་འདི་རེད་བཞག་བྱིའུ་ལ་ཁ་ལག་བྱིའུ་ལ་ཁ་ལག་བྱེད། གནམ་གཤིས་དེ་གྲང་མོ་དཔེ་རེད་ཤག་ངས་དེ་རླུང་རྟ་དར་ལྕོག་དང་ཁ་སང་རླུང་པ་མང་པོ་རྒྱག་ར། རླུང་རྟ་དར་ལྕོག་པུ་ར་མ་དེ་འཛར་ཤག་ར། ད་རྗེས་ནས་ཡག་པོ་ཞིག་ཡར་བཏིང་ཡིན་པ། ནེག་སི་ཝིག་དུ་བ་ཞིག་ད་ལོ་གསར་སླེབས་ན། ལོ་གསར་སླེབས་རོགས་ག་དུ་ལ། ནང་དུ་ཚོ་པུ་ར་ཕྱི་ལོགས་དུ་བ་ཅིག་གཙང་མ་བཟོས། དར་ལྕོག་དུ་ཚོ་གར་ཅིག་དགོས་བསམ་སོང་། གྲང་མོ་ཡོད་འདུག་ཨ་ནི་ཞོགས་ཀས་ལངས་ཁྲུས་བརྒྱབ། ཨ་ནི་ཡོན་ཆབ་དུ་ཚོ་པུ་ར་མཆོད་མེ། ཡོན་ཆབ་དུ་ཚོ་ཚང་མ་འདི་བྱས་ཡིན་པ། ཞོགས་ཀས་ཆུ་དུ་ཚོ་པུ་ར་མར་བཞུར། ཆུ་གསར་པ་ཕུལ་བྱས་ཡིན་པ། སྟེང་དུ་ཚོ་པུ་ར་བཀྲུས། ཕུལ། ཨ་ནི་འདི་བྱས་ཁ་ས་མཆོད་མེ་དུ་ཚོ་པར་པར་བྱས་ར། ཨ་ནི་ཇ་བཟོས་ཚར་ཡིན། ཨ་ནི་དང་པོ་ངའི་སྦྱིན་བདག་གི་Valentine's Day རེད་ཀ་ཅེ། ད་ད་རིང་Valentine's Day ར། ཚང་མ་ལོ་ལ་Happy Valentine's Day། འདི་ངའི་སྦྱིན་བདག་གིས་དང་པོ་མེ་ཏོག་དང་ཨ་ནི་འདི་གིཕ་འདྲ་བོ་ཅིག་སྤྲད་སོང་ར། དེ་དོ། འདི་ཅོག་ལེ་ཊི་འདྲ་བོ་ཅིག་དང་ཨ་ནི་འདི་གཉིས་སྤྲད་སོང་ར། འདི་ངས་འདི་ཌི་ལན་གྱིས་སྤྲད་རྒྱུ་རེད་ཉིན་ཅིག་ཌི་ལན་གྱིས་ཡ་ཡ་ཁྱོད་རང་ལ་གཅིག་དང་བློ་བཟང་ལ་གཅིག་ཡིན་ལ་སྤྲད་སོང་ར། ཨ་ནི། འདི། གུ་ལབ་འདི་སྙིང་རྗེ་མོ་མི་འདུག་སྙིང་རྗེ་མོ་འདུག་མེ་ཏོག་འདི་སྦྱིན་བདག་གིས་སྤྲད་སོང་། ཨ་ནི་གཅིག་གཅིག་འདི་སྤྲད་སོང་ར། འདི་དམར་པོ་ཚང་མ་དམར་པོ་རེད་ཤག་བི་སི་ཀིཊ་འདྲ་བོ་ཅིག་འདི་ནང་ལོགས་བི་སི་ཀིཊ་འདྲ་བོ་ཅིག་འདུག་ར། ཡག་པོ་རེད་ཤག་དེ་བི་སི་ཀིཊ་དེ་ཟ་ན་སྟོང་པ་ཆགས་ཀྱི་རེད་བ། འདི་ནང་ལ་ང་ཅ་ལག་བླུགས་ཡས་འདུག་ང་རང་བི་སི་ཀིཊ་འདྲ་བོ་ཡིན་ན་འདི་ནང་བླུགས་ནས་བཞག་ན་འགྲིག་གོ་ར། འདི་སྤྲད་སོང་། ང་འདི་ཇ་མངར་མོ་ཅིག་བཟོས། ཇ་དེ་ཅི་ནི་འདི་ཉུང་རེད་འགྲོ་ཆོག་ཨ་ནི་འོ་འགྲོ་རེད། ད། ད་ལོ་ཨ་ཡ་ལག་པ་བཏབ་སོང་། འདི་ད་ལོ་གསར་ག་ལོ་གསར་པ་ནི་སླེབས་རོགས་ར། ད་འདི་བྱས་ནས་ད་ད་རིང་ད་རིང་ང་ག་ཅི་ན་ཀེ་ན་ཊི་ཀ་ལ་འགྲོ་གི་ཡོད། ངའི་ཨ་སུ་ལ་རོགས་པ་དགོས་ལབ་སོང་། ཨ་ནི་ང་བྱས་བློ་བཟང་སངས་རྒྱས་ང་ཚོ་དེ་ནས་མར་ཆུ་ཚོད་9་པ་ལ་ཐོན། ཨ་ནི་བློ་སངས་རྒྱས་ལ་པིག་ཨབ་བྱས། ཨ་ནི་ང་ཚོ་ཕར་ཀེ་ན་ཊི་ཀ་ལ་འགྲོ། ཨ་ནི་དེ་རིང་ཉིན་གུང་ཕ་གི་ལ་ལས་ཀ་བྱོས། འོ་དེ་པུ་ར་ཚར་པུ་ར་ཚར་ན། ཨ་ནི་ང་ཚོ་དགོང་དག་མར་ལོག་གི་རོ། ཨ་ནི་ང་ཏོག་ཙམ་སྔ་པོ་ལོག་ན་ཨ་ནི་ང་ཨ་བུ་རྩ་ལ་ཕྱི་མོ་བཟོ་ག་འགྲོ་ཡ་ཡིན། མདང་དགོང་འགྲོ་ཡ་བྱས་ནས་མདང་དགོང་དཔེ་ཕྱི་པོ་ཆགས་སོང་ར། ཁོང་ཚོ་བདུན་ཕྲག་ཕྱེད་ཀ་སྒོ་རྒྱག་དགོས་རེད་ཟེར་ར། ཨ་ནི་དེ་སྲིན་མོ་དེ་བཟོ་ག་འགྲོ་ཡ་ཁ་ཅན་དེ་དཀྱིལ་མ་དཀྱིལ་མ་ལ་སྒུག་ཚར་འདུག་ར། ཨ་ནི་འོ་བྱས་ནས་ང་ད་ལོ་གསར་མ་སླེབས་སྔོན་ལ་སྲིན་མོ་གཅིག་བཟོ་དགོས་བསམ་སོང་། ཨ་ནི་གཉིས་པ་དེ་ལ། ཨ་ནི་གཟའ་ཉི་མ་ལ་ཁ་ས་ད་ཞོགས་ཀས་སྤྱི་ཁང་ལ་དབང་ཡོད་ལབ་སོང་། ཨ་ནི་དབང་ཞུ་བར་འགྲོ་དགོས་བསམ་སོང་ར། དབང་ཞུ། ཨ་ནི་དབང་ཞུ་ཚར་ནས་ཇེག་སན་ཧའི་ལ་འགྲོ་བྱས། ཨ་ནི་ལོ་གསར་ཁ་ཅིག་ཡ་མ་ཉོ་བྱ་རྒྱག་དུས་དེ་རྒྱག་དགོས་བསམ་རྒྱབ་བཞག་དགོས་བསམ་སོང་། ཨ་ནི་ང་སྡེར་ཁ་ནས་ཨོ་ཌར་བྱས་ཚར་ཡིན། ལེན་ཚར་ཡིན་ར། ཨ་ནི་སྡེར་ཁ་དེ་ང་ཚོ་ཀླེ་མེན་ཊའུན་ངོ་ཤེས་པ་ཅིག་ཡོད་རེད། བུ་མོ་ཅིག་མོ་གི་ཀ་ཛིན་སྤུན་ཀྱག་རེད་ཟེར་ར། ཨ་ནི་མོ་ག་ཅིག་ཨིན་སི་ཊ་གྷ་རམ་ནང་མཐོང་སོང་ངེད་ཀྱི། ཨ་ནི་ངེད་ཀྱིས་མོ་ལ་ཕོན་བཏང་ནས། ཁ་ས་སྡེར་ཁ་ཅིག་ཨོ་ཌར་བྱས་ཡིན་ར། ཨ་ནི་ཁ་སང་བློ་བཟང་ལེན་ག་བཏང་ཡིན་པ། ཨ་ནི་དེ་སྡེར་ཁ་ལེན་ཚར་ཡིན། སྡེར་ཁ་ལེན་ཚར་ཡིན་ར། ཨ་ནི་ཁ་ཟས་རུག་རུག་དེ་བློ་བཟང་གིས་ཁ་ཟས་རུག་རུག་ཨེགས་ཊྲ་ཉོས་ཤག་ར། ཁ་ཟས་དེ་དཔེ་ཞིམ་པོ་འདུག་ལབ་ཟེར་ར། དགོངས་དག་ང་ནི། ཨ་ནི་ཁ་ཟས་དེ་ངས་ཕ་གིར་བཞག་ཡོད། ང་ཞིམ་པོ་འདུག་ལབ་ཟེར་ལབ་མ་ང་རང་ཟ་ཡིན་ར། ཞིམ་པོ་འདུག་ཁ་ཟས་ཚང་མ་ཀ་རན་ཅི་རེད་ཤག་ར། ཀ་རོབ་ཀ་རོབ་ལབ་འདི་རེད་ཤག་དཔེ་ཞིམ་པོ་འདུག་ཨ་ནི་ད་འོ་འདི་རེད། ད་དེ་རིང་ནང་དེ་ཧ་ལས་ད་ལྟ་གཙང་མ་ད་ལྟ་དེ་བྱས་གཙང་མ་བཟོ་དགོས་མེད་ཁ། ད་ང་ནེག་སི་ཝིག་གང་ཚ་ཆུ་ཊི་རོ། འོ་འདི་བྱས་ད་གཟའ་ཟླ་བ་ད་གཟའ་སྤེན་པ་ལ་བི་ཛི་ཆགས་ཀྱི་རེད་ར། གཟའ་ཟླ་བ་ལ་སྤེན་པ་བི་ཛི་ཉི་མ་བི་ཛི་ཆགས་ཀྱི་རེད་ར། ཨ་ནི་གཟའ་ཟླ་བ་གི་ད་ཞོགས་ཀས་ང་ཚོ་གཟའ་ཟླ་བ་གི་འདི་ལ་ང་ཚོ་དགུ་ཐུག་འཁྱེར་གྱི་འདུག་ཨ་ ཨ་ནི་དགུ་ཐུག་འདི་ལ་ང་ཚོ་ཨ་སུ་ནང་ལ་ང་ཚོ་ཨ་སུ་ཆེ་བརྗོད་ར། འོ་ནང་ལ་དགུ་ཐུག་བཏུང་ག་ཤོག་ལབ་སོང་ང་ཚོ་སྤུན་ཀྱག་ཚང་མ། ཨ་ནི་ཀེ་ན་ཊི་ཀཊ་ཨ་སུ་དང་ང་བྱས། ང་དང་བློ་བཟང་བྱས། ཨ་ནི་ང་ཚོ་ཚང་མ་ཨ་སུ་ནང་ལ་འཛོམས་ཡ་རེད། ཨ་ནི་དགུ་ཐུག་དགོང་དག་ར། ཨ་ནི་ཞོགས་ཀས་དེ་ལ་ཨ་ནི་ང་ནང་དུ་ཚོ་པར་དང་དུ་ཚོ་ཚང་མ་མ་ཚུ་དཀར་ཞང་དུ་ཚོ་པོ་ར་མི་འདོད་པ་པི་བྱས། ཨ་ནི་པར་དང་ཚང་མ་གསར་པ་ག་ར་ཡིན། ནང་ལ་གོ་རེ་ཚང་མ་གསར་པ་ག་ར་ཡིན་ར། ཨ་ནི་ཞེ་དྲག་ཞེ་དྲག་དེ་ཧ་ལས་གཙང་མ་བཟོ་ག་ཡོད་མ། རྟག་པར་གཙང་མ་བཟོ་དེ་གོ་ར། མཆོད་བཤམས་དུ་ཚོ་ཚང་མ་མ་དེ་ཕྱི་ད་ཅིག་རྒྱབ་གཙང་མ་ཅིག་བཟོས། ཁ་ཅིག་ནི་གཙང་མ་ལ་རྟག་པར་ཞོགས་ཀས་རྟག་པར་ང་ཡོན་ཆབ་ཕུལ་དུས་ཙམ་པ་ལ་རྩ་པ་ཕྱི་ད་རྒྱག་གཙང་མ་བཟོས་ཏེ་བྱེད་དགོས་རེད། ཡིན་ནའི་ད་རོབ་ཙམ་ཅིག་གཙང་མ་ཅིག་བཟོས། ཨ་ནི་གཟའ་མིག་དམར་ལ་གནམ་གང་རེད་བ། གནམ་གང་ཉིན་ཕྱི་ལོགས་ཊེ་བལ་ཅིག་ཡོད་རེད། འོ་དེ་ཡར་འཁྱེར་ཡོང་དེ་ལ་བཞག་མཆོད་བཤམས་མདུན་ལ་ར། ཕྱི་ལོགས་ལ་ཊེ་བལ་དེ་ད་དེ་ལ་བཞག་ཡིན་ར། དེ་ལ་བཞག་ཨ་ནི་དེ་ཊེ་བལ་ཀློ་ཐིང་། ཨ་ནི་ང་སྡེར་ཁ་ཚང་མ་དེ་ལ་སྒྲིག་ཡ་ཡིན། སྔོན་མ་ལགས་ཟེར་ངས་སྒྲིག་པར་གཅིག་པོ་གཅིག་རྐྱང་དེ་ལ་སྒྲིག་ཡ་ཡིན་ར། གཞན་པ་ངེད་ཀྱི་འདི་ཊེ་བལ་དེ་ཕ་གི་ལ་མཆོད་བཤམས་ཀྱི་དེ་ལ་སྒར་དགོས་བསམ་ས་ར། འདི་ཊེ་བལ་དེ་དེ་ཅུང་འདྲ་བོ་འདུག་ཞལ་ཁ་ཞེ་དྲག་ཆེན་པོ་མི་འདུག་འོ་འདི་ཅན་འདི་རང་འཇགས་བཞག་བྱས། ཨ་ནི་ཕྱི་ལོགས་ལ་ང་ཀོ་ཕི་ཊེ་བལ་ཅིག་ཡོད་རེད། འོ་དེ་ཚུར་འཁྱེར་ཡོང་དེ་ལ་བཞག་ཨ་ནི་དེ་ལ་སྡེར་ཁ་སྒྲིག་ཡ་ཡིན། ང་ཚོ་ཕལ་ཆེར་གཟའ་ཟླ་བ་དགུ་ཐུག་བྱས། ཨ་ནི་གཟའ་ཟླ་བ་དགུ་ཐུག་ཨ་ནི་གཟའ་མིག་དམར་ལ་ཨ་ནི་གནམ་གང་འཁེལ་གི་འདུག་ཨ་ནི་གནམ་གང་ཉིན་མོ་དེ་ལ་ཞོགས་ཀས་ད་ཚ་རུ་ཚུ་རུ་ཙག་དེ་མ་དེ་ཉོ་ཡ་དེ་ཚོ་པུ་ར་ཉོ་ག་འགྲོ། ཨ་ནི་དགོང་དག་སྡེར་ཁ་སྒྲིག་ཡ་ཡིན། ཨ་ནི་ཞེ་དྲག་ཧ་ལས་ཏན་ཏན་གལ་ཆེ་གོ་མེད། ཁ་ཅིག་ལ་ན་ནང་དེ་ད་ཉི་མ་ནས་ང་གཙང་མ་བཟོ་དེ་འོ་ར། གཙང་མ་འདྲ་བོ་ཞིག་ཡོད་ར། ད་རོབ་ཙམ་ཞིག་གཙང་མ་འདྲ་བོ་ཞིག་བཟོས་བྱས། ཨ་ནི་ཤ་དང་དེ་ཚོ་པུ་ར་གཟའ་མིག་དམར་གྱི་ཉིན་མོ་དེ་ལ་ཉོས། ཕག་ཤ་དང་གླང་ཤ་དེ་ཚོ་པུ་ར་ཉོས། ཨ་ནི་རྡོག་རྫོགས་རྒྱག་ཡིན་པ་བཙོས་བྱས་བཞག་ཨ་ནི་གཞན་པ་ཨ་ནི་ཆང་སྐོལ་འགྲོ། ད་ཨ་སུ་ཙ་ལ་ཁོང་ཆང་སྐོལ་ཡོད་ན་དེ་ཟིག་ལོང་ཡིན་པ། ང་ཚ་ཆང་སྐོལ་ཡོད་དེ་ཡོད་པར་རྙིང་པ་ཆགས་ས་ཞིག་ར། ད་ཡུ་ཨེན་ཚང་མ། ཨ་ནི་ཨ་སུ་ན་ཨ་སུ་གི་ཆང་སྐོལ་བཟོས་ཡོད་ན་ཆང་སྐོལ་དེ་ཟིག་གི་དེ་མཆོད་པ་བྱས་ཞིག་ཏུ་དེ་ཟིག་གི་དེ་བྱས། ང་ད་བཏུང་གི་མེད། ཁ་ཅིག་ལ་ན་ཕོ་བ་ནད་པ་ར། ཨ་ནི་དགའ་བོ་དེ་དཔེ་ཡོད་ར། ཡིན་ན་བཏུང་ཡ་ལ་ཡང་ཞེད་ཀྱི་འདུག་ན་གི་རེད་བསམ་མི་འདུག་ཨ་ནི་ཞོགས་ཀས་མཆོད་པ་བྱས་ལ་དེ་ཅིག་བྱས། ཨ་ནི་འབྲས་སིལ་བཟོ་ཡ་ལ་འབྲས་སིལ་བཟོ་ཡ་ད་འབྲས་བཱ་སི་མ་ཏི་ཉོས་བཞག་ཡོད་ར། ཨ་ནི་འོ་དེ་ཞོགས་ཀས་འབྲས་སིལ་བཟོས། ཨ་ནི་ཇ་བོད་ཇ་ཅིག་བཟོས། ཨ་ནི་ཤ་དེ་ཚོ་ཚང་མ་དགོང་དག་ཉོས་ནས་བཙོས་བཞག་ཡིན་པ། གནམ་གང་ཉིན་མོ་དེ་ལ། གནམ་གང་ཉིན་མོ་པུ་ར་ཤ་བཙོས་ནས་བྱས། ཨ་ནི་ང་དེ་ཊེ་བལ་དེ་ཚོ་ཚང་མ་སེ་ཊབ་བྱས་ཡིན་པ། དེ་ཅ་ལག་མོ་བ་དེ་ཚོ་པུ་ར་ཕར་བསྡུས་བྱས་ར། དེ་སྟོང་པ་བཟོས། ཨ་ནི་དེ་སྒང་ལ་དེ་སྒང་ལ་དེ་བཞག་ཡིན་ཁ་ས། ཁ་ཟས་འདྲ་བོ་དང་འདྲ་ཡོད། ད་ཤ་དང་དེ་ཚོ་བཞག་དགོས་ར། ད་ལྟ་ང་དེ་ཁ་ཟས་བླུགས་ས་ཅིག་ཁ་ཟས་ངས་ཁ་ཟས་བླུགས་ས་ཅིག་ཉོས་འདུག་ཨ། འོ་དེ་འདྲ་གཅིག་ཡང་ཡང་བཅོས་ཅིག་ཉོས་ཡིན་པ། སང་ཉིན་དེ་བ་དུས་ཚོད་རག་ན་ཕ་གིར་བོད་པ་ཁྲོམ་བཀྲམ་ས་དེ་ལ། འོ་དེ་འདྲ་གཅིག་ཉོས། ཨ་ནི་ང་གཅིག་ནང་ལ་པུ་ར་ཁ་ཟས་རྒྱང་། གཉིས་པ་དེ་ནང་ལ་ཚང་མ་ཨེ་འདྲ་ཁ་ལ་ཧྥུ་རུཊ་དེ་འདྲ་ཡོད། ཌ་རའི་ཧྥུ་རུཊ་འདྲ་བོ་དང་ཨེ་འདྲ་ད་གཅིག་ཡོད། ཙག་ཏི་མག་ཏི་ཅོག་ལེ་ཊི་འདྲ་བོ་དང་འོ་དེ་ཚོ་རྒྱང་ནས་བཞག་ཡིན་ར། ཨ་ནི་གཅིག་ནང་ལ་ཁ་ཟས་བཞག་ཡིན། འོ་དེ་འདྲ་བྱེད་དགོས་བསམ་སོང་། མེ་ཅིང་བྱེད་ནི་ར། འོ་འདྲ་བ་རེད། ད་དེ་རིང་ག་བྱས་ཏེ་ད་ང་ཚོ་དེ་རིང་ཀེ་ན་ཊི་ཀཊ་ལ་འགྲོ་ནས་དུས་ཚོད་རྫོགས་འགྲོ་གི་རེད། ཨ་ནི་གལ་སྲིད་སྔ་པོ་སླེབས་ན། སྔ་པོ་སླེབས་ན་ད་གིན་ལབ་ཡིན་ནང་བཞིན་རེད། ང་ཇེག་སན་ལ་འགྲོ་སེན་མོ་བཟོ་ཡས་འདྲ་བྱས་ཡིན་ར། ཨ་ནི་སྔ་པོ་མ་སླེབས་ན་ཨ་ནི་ང་སང་ཉིན་བྱས་ཡིན། སང་ཉིན་དེ་ང་ཚོ་དབང་ཡོད་ལབ་སོང་། དེ་ནས་ང་ཚོ་ཚང་མ་དབང་ཞུ་བར་འགྲོ་ཡིན་པ། སྤྱི་ཁང་ནང་ལ་དབང་ཡོད་ལབ་སོང་། དབང་ཞུ་བར་འགྲོ། ཨ་ནི་དེ་ནས་དུས་ཚོད་རག་ན་ཇེག་སན་ལ་ཙག་ག་ཙིག་གི་ད་ཉོ་ཡ་དེ་འདྲ་ན་ཙག་ག་ཙིག་གི་འདུག་ཉོ་ཡ་འདུག་ཉོས་བཞག་ཡིན་པ། འོ་འདྲ་བ་རེད། ཨ་ནི་སྟོན་གི་སྟོན་གི་ཅིག་དགོས། ད་དེ་རིང་ག་ཅིག་གནས་ཚུལ་དེ་ཨེ་འདྲ་བ་ཅིག་རེད། ད་ལོ་གསར་སླེབས་འགྲོ་ར། ང་ཡག་པོ་དཔེ་བྱུང་སོང་། ལོ་གསར་སླེབས་ལ་དེ་ལ་ང་རང་དཔེ་ཆུ་ཊི་ཧབ་ཏ་གཅིག་རག་སོང་ར། སྦྱིན་བདག་དེ་ཚོ། སྦྱིན་བདག་ཁོང་ཚོ་ཕློ་རི་ཌ་འགྲོ་ཡ་རེད། ག་ཅི་ལབ་ན། ཁོང་ཚོ་སློབ་གྲྭ་ཡི་མི་འདུག་ཨ། སྤུ་གུ་དེ་ཚོ་ད་ཝིན་ཊར་བྷི་རེག་ར་ཧབ་ཏ་གཅིག་ཨ་ནི་འདི་ག་ལ་ང་ཚོ་གཟའ་ཟླ་བ་ལ། གཟའ་ཟླ་བ་ལ་པི་རེ་སི་ཌེན་ཊི་ཌེ་བྱས་ཧོ་ལི་ཌེ་ར། ཨ་ནི་ང་གཟའ་མིག་དམར་དང་ལྷག་པ་ང་དགོངས་སེལ་ཞུ་བྱེད་ར། ཨ་ནི་འོ་འདི་བྱས་ནས་སྦྱིན་བདག་གིས་ལབ། ཨ་ནི་སློབ་གྲྭ་ཡི་མེད་ཁྱོད་ཆུ་ཊི་རེད་བ་ལབ། ཨ་ནི་འོ་འདི་བྱས་ང་ཚོ་ཕློ་རི་ཌ་འགྲོ་ཡིན་ལབ་སོང་། ཨ་ཁོ་ཚོ་སང་ཉིན་ཞོགས་ཀས་འགྲོ་ཡ་རེད། གཟའ་ཉི་མ་ཞོགས་ཀས། གཟའ་ཉི་མ་ཞོགས་ཀས་ཁོང་ཚོ་ཕློ་རི་ཌ་འགྲོ་ཡ་རེད། ཨ་ནི་ང་རང་ཡག་པོ་བྱུང་སོང་། ང་རང་ཧབ་ཏ་གཅིག་ཆུ་ཊི་རག་སོང་། ལོ་གསར་ལ་ལྷོད་ལྷོད་བྱས་ནས་གཙང་མ་བཟོ་ཡ་དང་གྲ་སྒྲིག་བྱེད་ཡ་གི་དུས་ཚོད་དཔེ་ཡག་པོ་རག་སོང་། འོ་འདྲ་བ་རེད། ཨ་ནི་ཡ་སྟོན་གི་སྟོན་གི་ཅིག་གོ། བློ་བཟང་ལངས་ཡིན་པ། ང་འདི་བར་དུམ་དེ་ཚོ་ཚང་མ་མདང་དགོང་བཀྲུས་ཡིན་པ། ངས་མདང་དགོང་དེ་བེ་སིན་འདི་བྱས། ཨ་ནི་པོཊ་འདི་བྱས། བཱཐ་ཊབ་བྱས། ཚང་མ་མདང་དགོང་ངས་བཀྲུས་བཞག་ཡིན་པ། དེ་རིང་བཀྲུས་ཡོད་མ་རེད། འོ་འདྲ་རེད། བློ་བཟང་། བློ་བཟང་། ལངས་ཆུ་ཚོད་དེ་7་དང་ཕྱེད་ཀ་རེད་ཤག་ཨ་ནི་ངས་པར་ད་དེ་ཚོ་ཚང་མ་དེ་བཏོན་བཞག་ཡོད་དེ། པར་ད་དང་དེ་བོད་པ་ག་ཞིག་དེ་ང་ཚོ་དེ་ཚོ་ཡོད། པར་ད་བྱས། ནང་གི་གོ་རེ་དེ་ཚོ་བྱས། ཨ་ནི་ཊེ་བལ་ཀློ་ཐི་དེ་ཚོ་ཚང་མ་བཏོན་ནས་བཞག་བཞག་ཡོད་དེ་ལ། བཏོན་ནས་བཞག་བཞག་ཡོད། ད་སང་ཉིན་གནངས་ཉིན་དེ་བ་དུས་ཚོད་རག་ན་པར་ད་དེ་ཚོ་ཚང་མ་བརྗེ་པོ་བརྒྱབ། པར་ད་དེ་ཚོ་ཚང་མ་བརྗེ་པོ་བརྒྱབ་བྱས་ཨ་ནི་འདི་བྱས་ཡིན། ཨ་ཡོ་ཡ། དེ་འདྲའི་འདྲ་བོ་ཅིག་ང་ཡང་བསྐྱར་ཅིག་ཉོས་ཡིན་ར། འདི་ནས་ཁ་ཟས་བརྒྱངས། གཞན་པ་འདི་ལ་ཐང་ཆེན་ནང་བཞིན་ཌ་རའི་ཕུ་རུཊ་དེ་ཚོ་བརྒྱངས་ཡིན། འདི་ཡང་ནང་རུ་དཔེ་འགྲོ་སོང་། ཨ་འདྲ་བོ་རེད། ཨ་ནི་འདི་ནང་ལ་འདི་ད་བིས་ཀིཊ་རེད་ཤག་ཁ་ཤས། བིས་ཀུ་ཊི་འདྲ་བོ་ལ་ཤི། བིས་ཀུ་ཊི་ང་ཚོ་གཞིས་ཆགས་དེ་དུས་ཙམ་པ་ལ་ཀོང་པོ་དེ་ཚོ་ལ་རེད། བིས་ཀུ་ཊི། འདི་ལ་བིས་ཀིཊ་འདྲ་བོ་བྱེད་ས་རེད། ཨ་ནི་འདི་འོ་དེ་བིས་ཀིཊ་དེ་མ་རྫོགས་ན་ཨ་ནི་ང་རང་བིས་ཀིཊ་དེ་བླུགས་ནས་བཞག་ཡོད་ར། འོ་འདྲ་བོ་རེད། འདི་སྤྲད་སོང་སྦྱིན་བདག་གིས། ཨ་ནི་ང་རང་ཇ་ཅིག་བཏུང་ར། ཨོ་ཁེ། ཨ་ནི་ངས་དེ་རིང་ཉིན་མོ་དེ་ང་ཚོ་ག་རེ་ག་རེ་བྱེད་འདུག་ངས་སྟོན་འདོད་བྱུང་ར། ཧེ་ལོ་ཚང་མ་ལོ། ད་ང་ཚོ་ཐོན་འགྲོ་གི་ཡོད། ཀེ་ནེ་ཊི་ཀཊ་ལ། ཀེ་ནེ་ཊི་ཀཊ་འགྲོ་ཡིན། དྲི་མ་ལ། འདི་ནང་དེ་བ་དེ་ལ་དྲི་མ་ཡོད་ཞེས་གོ་རུ་མི་བྱེད། ག་རེ་ཡིན་ན་གང་ཞིག་རུལ་སྐྱོ་ཁྲབ་རོ་ཁ་བ་དུ་གང་ཞིག་དེ་བ་དེ་མི་དེ་ལ་ཨ་མི་གོ་འགྲོ་མི་དེ་ལ་ཡོད་ཚོར་ཤག་དྲི་མ་ཨེ་འགྲོ་རུལ་སྐྱོ་ཁྲབ་རོ་ཁ་བ་དུ། དྲི་མ་ཡོད་ཚོར་ཁ་བ་དང་། ང་དུག་ལོག་གྱོན་ཚར་ཡིན། སུ་ཝེ་ཤར་གྱོན། ཡེ་ལོ་ག་ཅིག་པེན་ཊི། འདི་བ་དྲི་མ་ཞིག་ཁ་གི་དང་། དྲི་མ་ཞིག་ཁ་གི་དང་། ཐ་མག་དྲི་མ་མ་རེད་དེ། འདི་རུལ་སྐྱོ་དྲི་མ་ཞིག་ཁ་གི་དང་། དྲི་མ་འདི་འདྲ་ཚོར་ཞིག་ཁ་གི་དང་། ཙི་ཙི་ཤི་སྐྱོ་འགྲོ་དེ། ཤི་སྐྱོ་འགྲོ་དེ་དྲི་མ་ཁ་གི་དང་། སེམས་ཅན་ཤི་སྐྱོ་འགྲོ་དྲི་མ་ཁ་གི་དང་། གང་རྒྱག་ཡིན་ས་རེད། ཞོགས་ཀས་གང་འགྲོ་དེ་རྒྱག་ཡིན་ད་པ་ས་ས་སིབ་སིབ་རེད། གང་རྒྱག་ཡིན་ས་རེད། སིབ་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 རེད་དེ་རྒྱག་ཤག་ད་གང་ད་ལྟ་འདི་དེ་བ་ད་རི་ན་ཞིག་དེ་ནས་ཚང་མ་ད། འདི་དེ་སྐོར་དེ་ད་པར་ཚོགས་ཤག་ཞིག་སྤྲད་པ་ཞིག་ད་ངས་ཨའུཊ་ཕིཊ་ག་རེ་གོན་ལབ་ན། ཨའུཊ་ཕིཊ་ཨེ་འདྲ་གོན་དེ། ཡེ་ལོ་ག་ཅིག་སུ་ཝེཊ་པེན་ཊི་བྱས། ཡེ་ལོ་ག་ཅིག་སུ་ཝེཊ་ཤར་བྱས། ཨ་ནི་དེ་ང་པུ་ར་ཡེ་ལོ་ག་ཅིག་གོན་ཡོད་དོ། ཡེ་ལོ་ག་ཅིག་ཇེ་ཀེཊ། ཁ་ཅིག་ན་མཐུག་པོ་མཐུག་པོ་ཞེ་དྲག་གོན་མེད། ཁ་ཅིག་ན་ང་ཚོ་ཕྱི་ལོགས་ཡར་མར་མང་པོ་འགྲོ་ཡ་མ་ར། ནང་ལ་བསྡད་ར། འོ་འདི་བྱས་ནས། ད་འདི་བློ་བཟང་གིས་ག་རི་སི་ཊར་ཊི་བྱས་སོང་། ག་རི་མ་སི་མ་འགྲོ་ན་ང་ག་རི་མ་སི་མ་འགྲོ་ན་ང་འཛོལ་མི་འདུག་དེ་གང་རེད་ཤག་ཁོ་ཁྲག་ཨ་ཡོ་ཡོ། ཤར་ཞིག་འདུག་པ། ཕོན་དེ། མེ་ལྕེ་བཏང་ས་ཡིན། ང་ཚོ་ནང་ནས་ཐོན་ནས་འགྲོ་ཡ་ཡིན། དེ་ནས་ཀེ་ནེ་ཊི་ཀཊ་ལ་ཨ་སུ་ས་ལ་འགྲོ་གི་ཡོད། ཨ་ནི། ཨ་སུ་ས་ལ་འགྲོ། ཇི་ལྟར་ད་ལྟ་ལོ་གསར་སླེབས་འགྲོ་ཡོད་རེད། ད་ཡང་ལས་ཀ་མང་པོ་སྤེལ་ཡོད་རེད། འདི་ག་ས་དེ་ག་འདུག་ཤི་སར་ས་ཁ་ནས་ག་དེ་གི་སྐབས་བཞག་འདུག་འདི་ཡོང་སྟེ། ཨ་ཡ་ཡ། ཕར་བུད་བཏང་རེད་ད། འདི་ངས་སེམས་ཁུར་ཞིག་ཕ་ཚོམ་འཐེན་དགོས་ར། ཡིག་ཐོག་ཟེར་ཞིང་། ཐོག་ཅང་ཡག་རེད། ཕར་མཐོང་ད། ད་ང་ཚོ་དོན་འགྲོ་ཡིན། སངས་རྒྱས་ནང་ལ་སངས་རྒྱས་པིག་ཨབ་བྱས། ཨ་ནི་ང་ཚོ་ཨ་ནི་ཕ་ཀེ་ནེ་ཊི་ཀཊ་ལ་ཤར་རྒྱག་འགྲོ། ཨ་ནི་དེ་ནས་ནི་ཨ་སུ་ཚ་ལ་ད་ང་ཚོ་ག་ཚོད་བར་དུ་ལྷག་ཡོད་ན་འོ་དེ་ག་བར་དུ་བྱས། ཨ་ནི་དགོང་དག་མར་སླེབས། དགོང་དག་ནང་ལ་ལོག་ཨ་ནི་སང་ཉིན་སྤྱི་ཁང་ལ་དབང་ཡོད་རེད་ཟེར་ར། སང་ཉིན་སྤྱི་ཁང་ལ་དབང་ཞུ་བར་འགྲོ་བསམ། དབང་ཞུ་བར་འགྲོ། ཨ་ནི་དེ་ནས་ནི་ཇེག་སོན་ཧའི་ལ། ཨ་ནི་ལོ་གསར་ལ་སོ་སོ་ད་ག་རེ་ག་རེ་ཉོ་དགོས་མིན་དེ་ཚོ་ཚང་མ་ཙག་ཏི་མ་ཏི་ཚོ་ཉོས། ཁ་ཟས་དེར་ག་ནི་དེར་ག་ནི་ཨོ་ཌར་ལེན་ཚར་ཡིན། ཨ་ནི་ད་ཕུ་རུཊ་ཌ་རའི་ཕུ་རུཊ་འདྲ་བོ་དེ་དང་ཤ་དང་དེ་ཚོ་ཚང་མ་ཉོས། གཟའ་ཟླ་བ་ལ་ཡང་ད་གཟའ་ཟླ་བ་དང་མིག་དམར་དེ་ཚོ་བ་ད་གཟའ་མིག་དམར་ལ་ད་འདི་རེད་བ། ཁ་སང་གནམ་གང་འདི་ཉིན་མོ་དེ་ལ་ཚང་མ་ད་གྲ་སྒྲིག་བྱས་ནས་དེར་ག་དེ་ཚོ་པར་སྒྲིག་དགོས་ར། ཨ་ནི་དུས་ཚོད་རག་ན་ད་ཅ་ལག་དེ་ཚང་མ་ཉོ་གི་ཉོ་གི་བྱས་ཡིན། ཨོ་ཁེ། ཨ་ནི་དུང་དུང་བྱེད་དགོས། ཀེ་ནེ་ཊི་ཀཊ་ནས་ད་ང་ཚོ་ད་ལྟ་ལས་ཀ་ཕྱེད་ཀ་ཅིག་ཚར་སོང་ར། ད་དེ་ང་ཚོ་ཁ་ལག་ཟ་ག་འགྲོ་ཡིན། ཅ་ལག་ཁ་ཤས་ཤིག་ཡོད་རེད། དེ་སི་ཊོ་རེཇ་ལ་སྐྱེལ། ང་ཚོ་ཁ་ལག་ཅིག་ཟ། ཨ་ནི་ཚུར་ནང་ལ་སླེབས། ཨ་ནི་ཡང་ཅ་ལག་ཁ་ཤས་ཤིག་ཡར་པེག་བྱས་རེད། འོ་དེ་ཚོ་པེག་བྱས། ཨ་ནི་ང་ཚོ་དགོང་དག་སླར་མར་ལོག་འགྲོ་ཡིན། འོ་འདྲ་རེད། ད་ད་ནི་ཅ་ལག་ཚང་མ་ང་ཚོ་བླུགས་ཚར་ཡིན་ར། ཨ་ནི་སྟོན་སྟོན་བྱེད་དགོས། ཁྱེད་ལ་ང་ཚོ་ཁྱེད་ལ་ང་ཚོ་དེ་ལན་ཆི་ཟ་ག་སླེབས་ཏེ། ཁྱེད་ལ་ང་ཚོ་ལན་ཆི་ཟ། པར་ཀིང་དེ། ཁྱེད་ལ་ང་ཚོ་ཧོ་ཊེལ་ཧོ་ཊེལ་དེ། ཁོ་ཚོ་ཀིང་བྷ་ཧྥེ་ལ། ཀིང་བྷ་ཧྥེ། Gracias. Gracias. Buffet. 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 ད་ལག་མ་ཟ་ཡ་རེད། མུག་བང་ལ་སུ་ལ་དུ་ཟ་བར་མ་དུ། འདིར་ཀེམ་ར་གར་ཅ་ཟ་ཟ་གོ་ཏོག་ཏོ་སོར་ལ་ནི་ཉི་མ་མེད་གོ་ཏོག་ལ་ཆོ། སུ་ཞིག་མ། སུབ་ཏོ་ཡི་རོ་ཟེ་སུབ་དང་གོ་ང་ཡོད་ཡོད་ན། འདི་སུབ་དང་ལ། མེད་སུབ་མོ། འདི་ན་ཡོད་མ་རེད། གོ་ང་ཡོད་མ་རེད། སུབ་ཞིམ་པོ་རེད་ད། གོ་ང་ཡོད་ན་མེད་ན་མོ། གོ་སུབ་འདྲ་འདུག་ད། ཨ་ལེ། མོག་མོག་ཨེར་མ་སི་ཝེ་ནས་ནས་བར། ཨོ། ཨ་ནི་པ་ཏ་ཆོ་རེ། ངའི་སབ་སི་ཀ་རའི་བར་ཅིག་ག་ད་ནི་ཕོན་ལས་སོ། ཁ་ལ་ངའི་རྩམ་པ་ཉོས་དང་མི་རམ་ལ། ཁ་སུ་མི་འདུག་འོ་དེ་རྩམ་པ་ཉོས་སོ་དེ་མི་དེ་ག་འདི་རེད་ཟེར། ཨ་ལེ། སྐད་ཆ་མ་བབ་དང་ཅིག་འདུག་ཨ་ལེ། འོ་དེ་རེད་ཟེར་འདུག་སི་པན་ནས་ཉོས་སོ་དེ་ག་བ་རེད་ཟེར། སི་པན་ནས་ཕ་ཨ་ཅག་དེ་རྒྱབ་རེད། ཨ་ནི་ཉོས་ན། ཨོ་ཉོས་ཡིན་ཟེར། རྩམ་པ་ཉོས་ཤིག་སུབ་ནི་དགོས་ཁྱོད། ས་ཅི་དགོས། དེ་ལ་སུབ་འདི་འདྲ་དགོས། ཨོ། ནི་ཁྱོད། ང་ད་ལྟ་སུབ་ཇུ་གུ། འདི་སི་པྲིང་བིན་སི་ཞིམ་པོ་འདུག་ད། ཡ་འདི་ག་འདི་པི། ཞིམ་པོ་བཟོ་ཞིང་། པི་ཡོད་མ་རེད། པི་ཡོད། ཞིམ་པོ་བཟོ་ཞིང་། འདི་ཕྱེད་ཀ་ཅིག་ཡ་བའིཊ་ཅིག་དང་། ཤེབ་དེ་ཉན་པ་ཟེར། ཨ་མ་ཞིམ་པོ་དེ་ཨ་ལུ་དང་མཉམ་དུ་ཁ་ལ་སླེབས་པ་ར། ག་ཡེ། སི་པྲིང་བིན། འདི་སུ་དེ་བརན་ཅིག་ང་དེ་མཉམ་དུ་ལེན་དགོས། ཨ་ཞིམ་པོ། གང་ལེན་ས། ད་འདི་ལ་ནི་ཉ་དེ་མི་འདུག་པགས་པ་ཅིག་བླུགས་ཡོད། མ་འདི་ན་ཁོང་ཚོ་གི་ཅིག་ཉ་ཡོད་ཀྱི་རེད། ཡོད་དེ་སྐྲ་བཤད་ཀྱི་རེད། མི་འདུག་སྟོང་པར་སོང་། ཟ་འགྲོ་ཡིན་གྱི་རེད། ང་དེ་ཉ་ཡོད་ཤ་ཙམ་ཡིན་ཁེ། འདི་ཁ་ལག་དེ་ཟ་ཨ་ཐ་ན་འདི་ཡོད་ཤ་འདྲི་ར་ང་ཐ་ན་གཞན་པ་ལེན་ར། ང་དེ་ནས་ཉ་ཡོད་རེད་བསམ་ཁེ། མོག་མོག་ཀ་ཅིག་སུབ་དེ་ཁྱི་གོ་ར། མ་རེད། ཞི་མོ་དེ། འདི་ཀ་ས་སོ་ཡ་སོ་སི་ཀ་ཅིག་སུབ་ཌིབ་བྱས་ཟ། ཨ་རང་ལ་དྲན་པ་དེ། ཨ་ལ་སྣ་ཁ་མང་དང་མགོ་བེར། མགོ་འཁྲུ། འདི་ཆེན་པོ་འདི་བྲོ་ཆེན་པོ་འདུག་ཉི་མ་ཨ་ཚོ་དྲིན་དེ། ཨོང་མོ་དང་ཁོང་ཚོ་གི་ཚང་མ་ཅིག་ངོ་མ་དང་སངས་རྒྱས་ས་རེད་ངོ་མ། ཨེ་མོ། ཇེག་སན་ཨེ་ཌམ་གི་ཡ་ཙེ་དང་། ཨ་ལེ། ཨེ་པོན་མེན་བཟོས་ཅིག་སྒྲོན་པ་དྲིན་དེ། དེ་དུས་ངས་ཟ་ཡིན་ཁོང་ཚོས་གསུངས། སི་ཕུཌ། འོ་དེ་འདྲས། ཟིང་ཟིང་དེ། འདི་རེད། ཁ་ཚུམ་དེ་མ་ཟད་ལྟོ་ས་དེ། ཨོ་ཉུ་དེ་ག་ནས་དེ་སྐོ་འོ་དེ་ལས། ཁ་ཚུམ་པགས་པ་ཤོད་ཟིན་ལ། ཨོ། བི་ཟི་བྱས་ནས། ཨམ་ཅོག་ཡོད་ཨམ་ཅོག་མང་པོ་ཚ་ན་མེད་དེ་ལྕགས་སུ་མོ་ཚ་ན་འོ་དེ་ཁྲིད་རེད་ཤག་གཅིག་མགོ་འཐོམ་སོང་བུ་དེ་ལ། ཨ་ལ་ངུ་མཉམ་དུ་འགྲོ་ཡིན་པ། ཨོ། ང་ཚང་མ་རྒན་ཞིག་འགྲོ་ཡིན་པ། གཅིག་ཟ་ཡིན་གཅིག་ཟ་ཡིན་གཅིག་ཟ་ཡིན། ང་ཚོ་སི་པའི་སི་ཞིག་བཟོ་ད། འོ་དེ། མ་ད་འོ་དེ་ཟ་ན་མ་ནི། མགོ་ཡོད་མཐོང་པོ་འདུག་གས། འདི་ནང་ལོགས་ཟ་ར་ཟེར། How are you? ཨ་རེད། འདི་ཤ་ཤ་འདྲི་བར། འདི་ཤ་ལ་ཁོང་ཚོ་ལེན་འགྲོ། ཨ་རང་གཞན་པ་ཐ་ལི་གཞན་པ་གསར་པ་ནང་འགྲོ། ཐུ་མ་ཕ་ཤ། ཐུ་མ་འདི་ཤ་ཁོང་འདི་ཁུ་འགྲོ། ངས་དེ་སེམས་ཅན་དེ་ཟ་ཡ་ཟ་མི་འདུག་ཟ་ཡ་མང་པོ་ཡོད་མ་རེད་ན། དེ་ཁོ་ཚོ་བྲོ་ཆེན་པོས་བཟོས་དང་དེ་ག་འདྲས་ར་བླུགས་བཟོས་ན། མི་ལ་ང་ཚོ་སྡིག་པ་ཆེན་པོ་རེད། ཨ་ནི། མི་ལ་ང་ནི་དབང་ཆེན་པོ་རེད། དེ་ལ་ངས་འདི་ནང་ལོགས་ཤ་དེ་ཡོད་རེད་བསམ་ནས་ཁྱེར་ཡིན་པ་མི་འདུག་ཅི་ན། ག་རེ། ཀ་ལེམ། ཀ་ལེམ། ཀ་ནི་ཤི་ས། མ་ཚེ་རིང་ཅན་མོ། གཞན་པ་བཏང་རོགས། ཡོད་གཉིས་པ། ཡོད་ཡོད། མེ་ཏྲལ། མེ་ཏྲལ་ར་དོ་ད། གཙང་མ་ར། ཨ་མི་ཁ་ཡ་ཧེ། ཤི་མ་ཟ་ཡིན། ཨའི་སི་ཀྲིམ། ཤི་མ་ཤི་བྱས། ངས་ད་ཀོལ་ཌི་ཕི་རེཤ། ཀོལ་ཌི་ཕི་རེཤ་ཁོ་ར་10་15་ཟ་ཡིན། ཕལ་ཆེར་20་ཟ་ཡོད་རེད། ཨ་ནི་ག་ལ་དེ་རུ་ཁོག་ནང་སླེབས་སླེབས་ཡོད་ད་ག་རེ། འོ་དེ་ཟ་ཡིན་ངས། ཧེ་ལོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ང་ནང་སླེབས་ཚར་ཡིན། དེ་རིང་ཉི་མ་ཉིན་གང་ཀེ་ན་ཊི་ཀཊ་ལྷག་སོང་། ཨ་ནི། ཉི་མ་ཉིན་གང་རུབ་ཅིག་ལྷག་སོང་ར། དེ་རིང་ཅ་ལག་དེ་ཚོ་ཨོ་ཌར་ཡར་མར་བྱེད་ག་ཚོད་ཙར་ལས་ཀ་འདྲ་མང་པོ་ཞིག་འདུག་ར། འོ་དེ་ཚོ་ཚང་མ་བྱེད། ཨ་ནི་ཡར་མར་བྱེད་དེ་ཚོ་ཞོགས་ཀས་ནས་བྱེད། ཨ་ནི་དེ་ནས་ནི་ང་ཚོ་ཁ་ལག་འདྲ་བོ་ཟ། ཡང་ཚུར་ནང་ལ་སླེབས་སྐད་ཆ་བཤད་ཏེ་དེ་འདྲ་བྱེད། ཨ་ནི་ད་ནང་ལ་གཞི་ནས་སླེབས་ཚར་ཡིན། ནང་ལ་གཞི་ནས་སླེབས་ནས་ཆུ་ཚོད་ཕྱེད་ཀ་ཙམ་འགྲོ་སོང་། ནང་ལ་སླེབས་གློག་དེ་ཚོ་པུ་ར་ཡར་སྤར་སྒེའུ་ཁུང་བརྒྱབ། ཨ་ནི་མཆོད་མེ་དེ་ཚོ་པུ་ར་སྤར་བྱས་ར། ཨ་ནི་ཡ་ཕྱི་ལོགས་དེ་ཚོ་པུ་ར་སྤར་བྱས། དེ་རིང་ངས་འདི་ལ་རྐུབ་བཀྱག་སྙིང་རྗེ་མོ་ཞིག་ཁྱེར་ད་དེ་སི། རྐུབ་བཀྱག་སྙིང་རྗེ་མོ་ད། ཨ་སུ་གི་གོ་བའི་ལ་སང་གོ་ལ་ཡིན་པ་ཁྱི་ལ་ཡིན་ར་དེ་ས་རྐུབ་བཙུན་དེ་ས་དཔེ་ཡག་པོ་འདུག་དེ། ད། འོ་འདི་འགྲོ་བྱས། ཨ་ནི་ཅ་ལག་འགྲོ་བྱས་མང་པོ་ཞིག་སྤྲད་སོང་ར་ཁྱི་ཡིན་པ་དེ་ཚོ། འདི་རེད་ཤག་ལག་པ། ལག་པ་དང་ང་ཚོ་དེ་ཚོ་མ་སཱཇ་བཏང་ས་འདི་ད། ལག་པ་མ་སཱཇ་བཏང་ས་ང་ལ་གོ་འདུག་ར། ང་ཨ་སུ་གོ་ར་དེ་མཛུ་གུ་དེ་ཚོ་པུ་ར་དེ་ཚོ་མཛུ་གུ་དེ་ཚོ་པུ་ར་མཚམས་མཚམས་ང་ཚོ་སྤུ་གུ་སི་ཊོ་ལར་མང་པོ་བེད་སྤྱོད་བཏང་བྱས་ཙམ་པ་ལ་མཛུ་གུ་པུ་ར་ན་གི་འདུག་འདི་མ་སཱཇ་བཏང་ང་གོ་ལ་ཡིན་པ། ཨ་ནི་འདི་རེད། ཆུ་བཏང་ཡི་འཇོག་ང་ཚོ། འདི་ན་ལ་རྡོ་དང་འདི་ཚོ་རྡོ་ཨ། འདི་ན་ལ་ཆུ་བླུགས་བྱས་གློག་པ་ལག་འཇུ་ཤི་ན་ཆུ་དེ་ཆར་ཆར་ཆར་ནང་སླེབས་འདུག་དོ། Relaxation Foundation ལ་སང་། Product for Living Well། འདི་ཨ་སུ་གིས་ང་ལ་གོ་རེ་ལ་སང་། ང་མཚན་ལ་གཉིད་ཡག་པོ་ཁུག་མི་འདུག་ལ། གཉིད་ཡག་པོ་ཁུག་མི་འདུག་ལ་འབའ་ན་ཨ་སུ་གིས་འདི། འདི་རི་ལེག་སིང་ག་ཅིག་རེད་ཟེར་བ། ད་འདི་དེ་དགོང་དག་ཆུ་བླུགས་བྱས་ནས་ང་ཕའི་ཉལ་ས་འགྲམ་ལ་བཏང་ཡིན་ར། ག་འདྲ་འདུག་བཏང་ཡིན་ར། ཉོ་འགྲོ་རེད། འདི་ཚོ་གཉིས་སྤྲད་ཟེར། ཅ་ལག་མང་པོ་སྤྲད་ཟེར་ར། ཨ་ནི་འདི་སྒང་ལ། འདི་སྒང་ལ་ཅ་ལག་མང་པོ་ཁྱེར་ཡོད་ར། དེ་ཨེ་འདྲ་འདྲ་བོ་བོལ་དང་དེ་འདྲ་འདྲ་བོ་ཡ། དེ་འདྲ་འདྲ་བོ་ད་ང་ཁ་སང་དེ་ང་ལ་ཆུང་ཆུང་ཅིག་ཡོད་ར། ཨ་ནི་ང་ཉོ་དགོས་བསམ་ད་ར། ཏག་ཏག་ཨ་སུ་དེ་རིང་འདི་ཆུང་ཆུང་ཅིག་དང་ཆེན་པོ་ཅིག་སྤྲད་ཟེར། ཨ་ནི་འདི། པི་ལེཊ་འདྲ་བོ་ཆེན་པོ་ཅིག་དང་ཨ་ནི་འདི་བོལ་ཆུང་ཆུང་ཅིག་ར། ཁོང་ཚོ་མོ་ལ་ས་ང་ཁྱི་ལེན་པ་དེ་ཚོ་གཉིས། ག་ཅང་དེ་ཚོ་ཡང་མཚམས་མཚམས་ལོ་གསར་དེ་འདྲའི་སྐབས་དུ་ཤ་དང་དེ་ཚོ་བཙོས་བྱས་ནས་དེ་བཞག་ས་ཡག་པོ་འདུག་ཨ་ནི་དེ་ཚོ་ས་ལཌ་བོལ་འདྲ་བོ་བྱས། ཨ་འདྲ་བོ་བྱས་ར། ཨ་ནི་ཅ་ལག་ཁ་ཤས་མང་པོ་དཔེ་སྤྲད་ཟེར་ར། ཡ་ནོ་ང་ཁ་ཤས་མོ་ག་ཡི་དེ་ཚོ། མོ་ག་ཡི་དེ་ཚོ་ང་ཚོ་ཁྱིམ་མཚེས་རྒྱ་གར་ཅིག་ཡོད་རེད། བློ་བཟང་འཆམ་པོ་རེད། ཁོ་སྤུ་གུ་དེ་ཚོ་ལ་སྤྲད་ལ་ཡིན་པ། ཁོ་ཁྱེར་ནས་སྐྱེལ་ག་འགྲོ། ཨ་ནི་ངས་གི་གཅིག་ག་རེ་རེད་ལབ་ན། གཅིག་འདི་དེ། གཅིག་འདི་ཁ་ས་ཁོ་ཚོ་ག་ཅེ། འདི་མོ་གོ་ལ་ས། འདི་མོ་གོ་ལ་ས་ང་ཁྱི་ལེན་པ། ང་བེ་ཌུམ་ལ་བཞག་ཨ་ནི་འདི་ཁ་ཕྱེ་ན་དེ་ཅ་ལག་བླུགས་ས་ཡོད་དོ། ང་རང་ཅ་ལག་མོ་གོ་དེ་ཚོ་བླུགས་ས་ག་ཚོད་གོ་བླུགས་ས་དོ། ཨ་ནི་འདི་ཁ་མར་བརྒྱབ་ན་ཨ་ནི་འདི་ང་ཚོ་འདི། ད་ལྟ་དེ་རིང་ཞོགས་ཀས་ང་ཚོ་ཉལ་ས་བཟོས་མ་རེད། ད་ཨེ་འདྲ་བཞག་བཞག་རེད། ཞོགས་ཀས་འགྲོ་ར་འོ་འདི་བྱས་ནས་འདི་དེ་བཞག་ཡིན་ར། ཨ་ནི་ཅི་དཀར་པོ་འདི་ཉི་མ་ངའི་བེ་ཌུམ་ནང་ལ་དཀར་པོ་བྱས། འོ་འདི་ངས་འདི་ལ་བཞག་ཡིན་པ། དཀར་པོ་འདི་ཉལ་ཁྲི་འདི་དཀར་པོ་ར། ཨ་ནི་ངས་འདི་དེ་བཞག་ཡིན། ཁ་ཅིག་འདི་མཚམས་མཚམས་ང་ཚོ་དུག་ལོག་དེ་ཚོ། དུག་ལོག་དེ་ཚོ་བླུགས་ས་བཞག་ས་འདྲ་བོ་དང་བེག་འདྲ་བོ་དེ་ནས་ལས་ཀ་ནས་སླེབས་ནས་བེག་འདྲ་བོ་དེ་ཚོ་བཞག་ས་འདྲ་བོ་ཡོད། འདི་དེ་ལ་བཞག་བཞག་ཡིན་པ། མཚམས་མཚམས་ང་ཚོ་ཡོད་ཡ། ང་ལས་ཀ་ང་ཅ་ལག་མང་ཆེ་ཚང་མ་འདི་ལ་བཞག་གི་ཡོད། དུག་ལོག་བྱེད་པ་གི་ང་ཤེལ་སྒོ་ཕ་གི་ཡོད་ར། འོ་འདི་བྱས་ནས་ཨ་ནི་དུག་ལོག་དེ་ཚོ་བྱེ་བ་གོན་ཡ་དང་བྱེ་བ་རྒྱག་ས་དང་ཚང་མ་ང་འདི་ལ་བཞག་གི་ཡོད། ཨ་ནི་འདི་ཁ་སང་མ་ངས་ལྟད་མོ་ནས་ཉོས་ཆོག་ལོན་ཌྲི་བླུགས་ས་དེ་དཔེ་ཡག་པོ་འདུག་བྱས་ཨ་ནི་ང་ར་ཕའི་རྐུབ་བཀྱག་དེ་དེ་བཞག་ཡིན་ར། མཚམས་མཚམས་བེག་བཞག་ས་དང་ང་ཚོ་མཚམས་མཚམས་དུག་ལོག་བྱེ་བ་རྒྱག་ནས་བཞག་གི་ཡོད། འོ་འདྲ་པོ་རེད། ད་ང་ཁང་པ་ནས་ཅ་ལག་ཚང་མ་ཏག་ཏག་འདྲ་པོ་ཆགས་ཤག་ར། ཚང་མ་ཏག་ཏག་འདྲ་པོ་ཆགས་ཤག་ར། ཨ་ནི་འོ་འདྲ་པོ་རེད། དེ་ནས་ཨ་སུ་འོ་དེ་ཨོ་ཊོ་མན་དེ་སྤྲད་སོང་ར། ཨོ་ཊོ་མན་དེ་ང་ཁ་སང་ཨ་སུ་ཁོང་ཚོ་ཅ་ལག་མོ་གོ་ཅ་ལག་སྤེལ་གོ་ར་ཡ། ཨ་ནི་ཁོང་ཚོ་མོ་གོ་ལ་ན་ཨ་ནི་ཁྱོད་རང་མོ་གོ་ན་ང་ལ་སྤྲད་ཡ་ལ་ཡིན་པ། མོ་གོ་ན་ང་ལ་སྤྲད་ཡ་ལ་ཡིན་པ། ཨ་ནི་དེ་རིང་འོ་སྤྲད་གོ་ལ་ཁོང་ཚོ་མོ་གོ་ས་ང་ལ་ཁྱེར་ཡོད་ལ་སང་། ཨ་ནི་ང་འོ་དེ་ཁྱེར་ལ་ཡིན་པ། ཁ་ཅིག་ན་ང་འོ་དེ་འདྲའི་དགའ་བོ་ཡོད་ར། གཅིག་དེ་ང་ལ་དགའ་བོ་ཡོད་ར། གཉིས་པ་དེ་ལ་ང་ལ་དེ་ནང་ལོགས་ལ་སི་ཊོ་རེཇ་ལ་ཅ་ལག་དག་ས་འདུག་ངས་ཀྱི་དེ་ཁ་སང་དེ་ལ་དེ་འདི་ཡོད་ཨ། འདི་ཡོད་ཨ། འདི་ཁ་སང་མ་སྤུ་བུད་གོ་མ་རེད། ཁ་སང་ངས་བཀྲུ་ཡས་སྤྲད་ཡིན་པ། བཀྲུ་ཡས་སྤྲད་ནས་ཕྱིན་ཨ་ནི་ཁོ་སྤུ་དཔེ་མང་པོ་བུད་གི་འདུག་སྤུ་དེ་བུད་ར་དུག་ལོག་སྤུ་ར་ལ་སྤུ་སྦྱར་གི་འདུག་གས། དེ་ང་འདི་གོན་མེད་པ་ད། བྱེའུ་རྒྱན། འདི་ཕར་བཞག་ཡིན་པ། འདི་བེ་ཌུམ་ནང་ལ་ཕར་བཞག་ར། ང་འདི་བྱས། འདི་ལ་དེ་ར་ད་གིན་ཞོགས་ཀས་གོས་ཐུང་སྤུ་ར་སྤུ་སྦྱར་ཞིག་གས། ཚོ་བྲལ་ཤག་འདི་མ་བསྐྲུན་ཏག་ཏག་བཀྲུས་ར་སྤུ་ར་སྤུ་བུད་མཁན་ཅིག་ཆགས་ཏེ་ཤག་ངས་མ་ཉོས་ནས་བྱས་ནས་ཐེངས་མ་གཉིས་སུ་བཀྲུས་རེད། ད་གང་སྤུ་དེ་འདྲ་བུད་གི་མི་འདུག་ར། ད་ར་དེ་སྤུ་དེ་འདྲ་མང་པོ་བུད་གི་འདུག་དེ་རིང་ནང་ལ་ཅ་ལག་གསར་པ་མང་པོ་སླེབས་ཡོད་རེད། ད་གཅིག་འདི་སླེབས་ཡོད་རེད། གཅིག་འདི་སླེབས་ཡོད་རེད། ཨ་ནི་འདི་ངས་ལ་ས་འདི་ང་ལ་ཆུང་ཆུང་ཡོད་ར། ཨའི་འདི་མ་ང་ལ་ཆུང་ཆུང་ཡོད་ར། ཨ་ནི་འདི་ཨ་སུ་སྤྲད་སོང་། འདི་ངའི་ག་ཅི་རེད། སྔོན་མ་ང་ཨ་ཟུ་ཆེ་གི་བོམ་དི་ལ་རྔན་པ་ཁྱེར་ལ་ཡོད་ར། དེ་ཆུང་བ་དེ་ང་ཆུང་ཆུང་ཆུང་མ་དེ་མེད་ལ་ཡིན་པ། ཨ་ཟུ་ལ་ཆེ་ཞིག་དང་ཆུང་བ་ཞིག་འདུག་ར། ཨ་ནི་ང་འདི་ང་ལ་ཁྱེར་ཡོད་ལ་སྟེ། ང་འདི་ཁ་སང་ཉོ་དགོས་བསམ་ཟེར་ར། བུ་མོ་ཀ་མ་གི་སི་བི་ཨར་ལ་བཙོང་བཞག་འདུག་ཡ། ཉོ་དགོས་བསམ་ཟེར་དེ་ཡག་པོ་བྱུང་སོང་། ཉོ་ཐུབ་མ་སོང་། ཨ་ནི་འདི་ནང་ལ་ད་ལོ་གསར་ལ་འདི་ཙ་ར་ཙི་རི་བླུགས་ས་འདུག་ཡ། ཡག་པོ་འདུག་འདི་ཁ་བཅུ། འདི་གཉིས་ཡོད་ར་ཡ། གཉིས་ཡོད་དུས་ཙམ་པ་ལ། ཨ་ནི་འདི་བེད་སྤྱོད་འདུག་ད་འདི་ལ་ངས་ཁ་སང་ཤ་སྐམ་པོ་བླུགས་བཞག་ར། ཨ་ནི་འདི་ན་ཡང་བཅུ་གཞན་པ་བླུགས་ན་འགྲིག་གོ་ར། ཨོ་འགྲོ། ར་འདི་དེ་ལ་བླུགས། འདི་ངའི་ཁ་ཟས་ཤ་ཟས་ལ་བྱེད་ར། ཨ་ནི་འདི་ཨ་ཟུག་སྤྲད་སོང་། འདི་ཡག་པོ་བྱུང་སོང་། འདི་སྤྲད་ནས་ང་ཉོ་ཐུབ་མ་སོང་། ད་འདི་ངས་འདི་ད་ལྟ་འདི་གང་ལ་བཞག་བཞིན་པ་ཅི་ལོ་གསར་ལ་ཡ་གཅིག་བླུགས་ཡས་ན། ཨ་ནི་ག་སྤྲད་སོང་ལབ་ན། འདི་ཡོད་འདི་གང་འདི་མར་ད་འདི། ཊ་ཀི་ལ་བཏུང་ས་ཡ་གཅིག་གཉིས་གསུམ་ཆུང་བ་འདི་སྤྲད་སོང་ཁྱེར་ལེན་པ། ཨ་ནི་གཅིག་གཉིས་གསུམ་འདི་སྤྲད་སོང་འདི་ཁྱེར་ལེན། དེ་ང་རང་ལ་མང་པོ་ཡོད་རེད་དེ་ཡོད་ད། ཡིན་ནའི་ང་དེ་ཚོ་ཀ་ལེག་ཤན་དེ་ཚོ་ང་དཔེ་དགའ་བོ་ཡོད་དེ་འདྲས། ད་ངས་ཁྱོད་ཚོ་ལ་ད་ལྟ་བར་དུ་ཅ་བསྟན་མེད་པ་ད་ངས་ཅིག་སྟོན་དགོས་ལོ་དེ་རིང་། ད་གང་དེར་ད་ང་ཝན་དེ་འདྲ་བཞག་ས་བྱས། ཝན་དེ་ཚོ་ད་ངེད་ཀྱི་ཕ་གི་ལ་བཞག་ཡོད་ད། ད་འདི་ནང་ལ་ངེད་ཀྱི་ཅིག་པུ་ར་དེ། ཤམ་པེན་འཐུང་ས་དང་ཀོག་ཊེལ་འཐུང་ས་དང་ཨ་ནི་བེར་འཐུང་ས་དང་དེ་ལ་ཚང་མ་ཡོད་དེ། དེ་ཚོ་པུ་ར་ཝན་འཐུང་ས་བྱས། ཤོཊ་ཊ་ཀི་ལ་ཤོཊ་འཐུང་ས་འདྲ་བོ་བྱས། དེ་ལ་གཅིག་གཉིས་གསུམ་བཞི་ལྔ་དྲུག་ཡོད་རེད། ཨ་ནི་ཨ་སུ་དེ་གསུམ་སྤྲད་སོང་། ཨ་ནི་དེ་ནས་མ་ལ་ཚང་མ་དེར་ད་ཆུ་འཐུང་ས་གི་ལཱས་དང་ཨ་ནི་ཝན་འཐུང་ས་བྱས། ཨ་ནི་ཝིས་ཀི་འཐུང་ས་དེ་འདྲ། ཨ་ནི་དེ་ང་ཚོ་ཇ་འཐུང་ས་རེད། རྒྱ་གར་ག་ཅིག་ཇ་མངར་མོ་དེ་འདྲ་བཟོས་ན་ང་ཚོ་འཐུང་གི་ཡོད། ད་འདི་ནང་ལ་ཚང་མ་ངས་ག་ཅིག་ཀབ་རེད། ད་དཔེ་མང་པོ་ཡོད་ང་ལ། འདི་ང་ཁ་ཚོད་ཝེསྟ་ཨེལ་ནས་ཉོས་ཡིན་པ། ངས་རྒྱུན་དུ་ཨན་བོག་སིང་བྱེད་ཡིན་བསམས་ཝེསྟ། འདི་བྱས། ཨ་ནི་འདིའི་བར་ལ་ཚང་མ་ངས་ཇ་དམ་དེ་ཚོ་བཞག་ཡོད་རེད། ཕུ་ར་ཁི་སེ། ཁོ་རང་གོ་ལ་སེ། སྤྲད་ཚང་མ། ཨ་ལེ། མོ་གོ་དེ་ནས་ལ་མ་སེ། སའི་ར། ཨ་ནི་འདི་སྒང་ལ་ཚང་མ་ངའི་ཝན་ག་ཅིག་གི་ལཱས་རེད། ད་འདི་ནང་ལ་ཚང་མ་ངའི་བོད་པ་ག་ཅིག་ད་ཇ་འཐུང་ས་དཀར་ཡོལ་དེ་འདྲ་ཡོད། ཁ་བཅོས་རྒྱག་ཡ་ཡོད་དེ་འདྲ་བྱས། འདི་ནང་ལ་ཚང་མ་ཡང་དཀར་ཡོལ་རེད། ཨ་ནི་འདི་ནང་ལ་དེ་འདྲ་ཡོད། ང་ཚོ་ཐུག་པ་འཐུང་ས་འདྲ་བོ་དང་འདྲ་ཡོད། ཙ་ར་ཙ་ར་དཀར་ཡོལ་མང་པོ་ཡོད་དང་། ཨ་ནི་འདིའི་བར་ལ་ཚང་མ་ཡང་ང་དཀར་ཡོལ་ཡོད་དེ། ཤམ་པེན་འཐུང་ས་བྱས། ཨ་ནི་ཡང་ཝན་འཐུང་ས་ཁ་ཤས་ཡོད་རེད། གི་ལཱས་མང་པོ་ཡོད་དང་ང་ལ། དེ་ལ་ཚང་མ་ཡོད་དེ། འོ་དེ་འདྲ་རེད། ད་ང་འོ་འདྲ་ཡང་ང་ཡང་དེ་འདྲའི་ག་ཅིག་ཀ་ལེག་ཤན་ནི་ཀ་ལེག་ཤན་བྱ་ཡ་ལ་ང་དཔེ་དགའ་བོ་ཡོད། འོ་དེ་འདྲ། ཨ་ནི་འོ་འདྲ་བ་རེད། ཨ་ནི་དེ་རེད། ཨ་སུ་གི་ཅ་ལག་ཁ་ཤས་ཤིག་རག་སོང་། ཅ་ལག་གསར་པ་ཁ་ཤས་ཤིག་རག་སོང་། ཨ་ནི་འོ་དེ་ཁྱེར་ལེན་པ། ནི་དེ་རྐུབ་བཀྱག་འདི་བསྡད་ཤག་དེ་བསྡད་ཤག་དཀར་པོ་དེ་བསྡད་ཤག་དེ་མེ་ཅིང་ཚ་དོ། ཨ་ནི་འོ་འདྲ་བ་རེད། འདི་ནང་ལ་དོ་འདི་ཆུ་བླུགས་བཞིན་པ་ལག་འཇུ་ནི་ལྟ་ད་ཆུ་ཆ་རང་ལེན་ན་ང་དགོང་དག་གཉིད་ཁུག་མི་ད་ཕ་བཞག་དེ། འདི་ཕ་ག་དེ་ད་བླུགས་ས་ཆུ་ཟིལ་མ་ཆུང་ཆུང་དོ་གང་གང་ལ། ཨམ་ཅིག་དེ་ཟིལ་མ་དེ་རེ་གཉིས་སྤྲད་སོང་། འདི། འདི་གཅིག་སྤྲད་སོང་། འདི་ང་ཚོ་ཞིག་རེད། ཨམ་ཅི། ཟིལ་མ་ལ་འདི། འདི་འདྲ་འདི་ང་ལ་སྔོན་མ་ནས་ཡོད་ར། ཨ་ནི་འདི་ཨམ་ཅི་གི་ཕ་གི་འདི་ཨམ་ཅི་གཉིས་འདུག་ཨ། འདི་ཆེ་ར། འདི་ཁྱི་ཞུ་ལ་ས། ཡ་འོ་འགྲོ་རེད། ཨ་ནི་ད་དེ་རིང་ག་ཅིག་ང་ཚོ་བི་ཌིའོ་དང་ངས་ཞོགས་ཀས་བཟོས་བཞག་རྒྱུ་དང་། ཨ་ནི་ཕ་གི་ཀེ་ནེ་ཊི་ཀཊ་ལ་ཡོད་དུས་ཙམ་པ་ལ་བི་ཌིའོ་ཞེ་དྲག་རྒྱག་མེད། བློ་བཟང་གིས་ད་གོ་པྲོ་ན་ཏིས་རྒྱག་ཡིན་ཟེར། ང་ཚོ་ཁ་ལག་ཟ་ག་དེ་ནས་འགྲོ་བཞིན་ཡིན་པ། བློ་བཟང་ཏིས་རྒྱག་ཡིན་གྱི་རེད། ཨ་ནི་བློ་བཟང་རྒྱག་རྒྱུ་དེ་ནས་ཀི་ལིབ་ཁ་ཤས་ཤིག་ལེན། ཨ་ནི་ངས་ཀྱི་ད་ནི་ཞོགས་ཀས་བི་ཌིའོ་བཟོ་རྒྱུ་དེ་ཚོ་ཚང་མ་ཕར་འཐེན་ནས་ཨ་ནི་དེ་རིང་དགོང་དག་བླུགས་བཞག་གོ། དེ་རིང་ག་ཅིག་དེ། ཨ་ནི་སང་ཉིན་དབང་ཡོད་ལ་སོང་ཨ། གྲོ་མ། གྲོ་མ་ག་ཅིག་དབང་ནི་ཡོད་རེད་ཟེར། སྤྱི་ཁང་ནང་ལ་ཡ། ད་ང་ཚོ་ཨ་སུ་མ་སླེབས་རེད། ཨ་ནི་ང་སང་ཉིན་དབང་ཞུ་བ་འགྲོ་ཡིན་པ། ཨ་ནི་དབང་ཞུ་བ་འགྲོ་ན་ངའི་ཕ་ལ་བི་ཌིའོ་ཁ་ཏིས་ཟིག་བཟོས་འོ་ར། དབང་ཞུ་ས་ལ། ཨ་ནི་འོ་འགྲོ་རེད། ཨ་ནི་ཡ་ད་དེ་རིང་ག་ཅིག་བརྙན་ཐུང་དེ་ད་ག་རང་མཚམས་བཞག་ཤོག་ར། ད་ད་ལྟ་གལ་ཆེ་ཡ་མི་འདུག་ད་ལྟ། ཨ་ནི་འདི་ང་ཅིག་མ་སཱཇ་བཏང་རེད། ལག་པ་མ་སཱཇ་བཏང་ཟེར། ཨ་ནི་འདི་ད་ལྟ་བློ་བཟང་ཁ་ཕྱེ་གི་དེ་འོ་འདི་ན་ཨམ་ཅིག་ལ་འདི་ན་ཚང་མ་ཡོད་རེད་ཟེར་ར། ཨ་ནི་ཆུ་བླུགས། ཆུ་འདི་ན་བླུགས། ཨ་ནི་པ་ལག་འཇུ་ནས་བཞག་བཞག་ན་ང་འདི་ཊེ་བལ་སྒང་ལ་བཞག་བཞག་མེད། དགོང་དག་ཉལ་དུས་ཙམ་པ་ལ་གཉིད་ཡག་པོ་ཁུག་རེད་ཟེར། ཆུ་དེ་སྐྱེ་དགོས་འདུག་ད། ཨ་ནི་འོ་འདྲ་པོ་རེད། ཡ་ཡ། ཨ་ནི་ཚང་མ་ལོ་ལྕགས་པ་བྱེད། ཨ་ནི་དེ་རིང་ག་ཅིག་བརྙན་ཐུང་དེ་ད་ག་རང་མཚམས་བཞག་བཞག་གི། ཨ་ནི་སང་ཉིན་ག་ཅིག་དེ་ལ་སང་ཉིན་ང་ཚོ་ག་རེ་བྱེད་ཀྱི་འདུག་ཨ་ནི་ང་ད་ནེག་སི་ཝིག་ནི་པུ་ར་ང་གུང་སེང་རེད་བ། ཨ་ནི་ངས་གུང་སེང་དང་ད་ལོ་གསར་དང་པུ་ར་མཉམ་དུ་བྱས་ནས་ངས་བི་ཌིའོ་ཏེས་ཏེས་ཏེས་བཟོ་གི་བཟོ་གི་བྱེད་དགོས་ར། ཨོ་ཁེ། ཨ་ནི་ཚང་མ་ལོ་ལ་ལྕགས་པོ་བྱེད། ཨ་ནི་གུཌ་ནའིཊ།